ཚང་མ་ལོ་ལ་ཁམས་བཟང་། ཨ་ནི་ད་ལྟ་ང་ཚོ་ཡི་བརྗོད་གཞི་རིགས་མི་མཐུན་པའི་གྲངས་ཆའི་འཐེན་རྩིས་ཐོག་ལ་སྦྱང་གི་ཡིན། ད་འདི་གོང་འདི་ལ་ང་ཚོ་ཡི་རིགས་མི་མཐུན་པའི་གྲངས་ཆའི་སྡོམ་རྩིས་སྦྱངས་ཚར་ར། ད་ང་ཚོ་ཡི་དཔེ་མཚོན་ཞིག་ལེན་པ་ཡིན་ན། ད་རིགས་མི་མཐུན་པའི་ཞུ་བའི་སྐབས་སུ་མ་ཆ་ཐ་དད་ཞུ་དགོས་ར། ད་དེ་ལ་གཟིགས་དང་། ད་དཔེ་མཚོན་དེ་ལ་གཟིགས་པ་ཡིན་ན་བརྒྱད་ཆ་ལྔ་ནས་ཨ་ནི་བཞི་ཆ་གཅིག་འཐེན་དགོས་ཀྱི་རེད། ད་དེ་ལ་མ་ཆ་ལ་གཟིགས་པ་ཡིན་ན་མ་ཆ་གཉིས་ཀ་གི་ལོགས་ཀ་ཡོད་རེད། ད་བརྒྱད་ཆ་ལྔ་ནས་ཨ་ནི་བཞི་ཆ་གཅིག་འདི་ག་འདྲས་འཐེན་ཐུབ་ཀྱི་ཡོད་མེད། ད་འདི་ང་ཚོ་དཔེ་རིས་ཐོག་ནས་སྔོན་ལ་འབད་བརྩོན་བྱེད་ཀྱི་ཡིན་ད། ད་དཔེ་རིས་འདི་ལ་གཟིགས་དང་ར། ད་དཔེ་རིས་འདི་གི་བརྒྱད་ཆ་ལྔ་མཚོན་དགོས་རེད། ག་ཅི་ལབ་ན། ངེད་ཀྱི་ཧྲིལ་པོ་འདི་གྲུ་བཞི་ཁེངས་མ་ཞིག་རེད་དོ། གྲུ་བཞི་ཁེངས་མ་འདི་དུམ་བུ་བརྒྱད་སུ་བཏང་ཡོད་རེད། དུམ་བུ་བརྒྱད་ནང་ལོགས་ནས་ཆ་ཤས་ལྔ་ལ་མཚོན་བཏང་ཡོད་རེད། ཨ་ནི་འདི་དཔེ་རིས་འདི་གི་ཨ་ནི་བཞི་ཆ་གཅིག་མཚོན་དགོས་རེད། ཧྲིལ་པོ་གཉིས་ཀ་གི་གཅིག་མཚུངས་རེད་ད། གྲུ་བཞི་ཁེངས་མ་གཅིག་གཉིས་ཀ་གི་གཅིག་མཚུངས་རེད། ཡིན་ན་ཡང་དེ་ལ་ག་རེ་དུམ་བུ་བཞི་བཏང་རྒྱུ་ནང་ལོགས་ནས་ཆ་ཤས་གཅིག་ལ་མཚོན་བཏང་འདུག་ཨ། དེ་སོང་ཙང་དཔེ་རིས་འདི་ནང་ལོགས་ནས་ད་དེ་འདྲའི་འདྲ་བོ་གཅིག་ཕུད་དགོས་ཀྱི་རེད། འཐེན་པ་ལབ་ན་ཕུད་དགོས་ཀྱི་རེད། འཐེན་དགོས་ཀྱི་རེད། ད་འཐེན་པ་ཡིན་ན་ད་ང་ཚོ་བཞི་ཆ་གཅིག་འདི་བརྒྱད་ཆ་བརྒྱད་ཡི་ནང་ལོགས་ནས་བརྒྱད་ཆའི་ནང་ལོགས་ནས་བསམ་བཏང་བ་ཡིན་ན་ག་ཚོད་ཡིན་མེད་འདི་དོ་སྣང་བྱེད་དགོས་ཀྱི་རེད། ད་འདི་ཆ་ཤས་དང་འདི་ཆ་ཤས་གཅིག་པ་རེད་དོ། དེ་སོང་ཙང་བརྒྱད་ཆ་ནང་ལོགས་བཟོས་པ་ཡིན་ན་ག་ཚོད་ཆགས་ཀྱི་འདུག་ང་ཚོ་བཞི་ཆ་གཅིག་འདི་བརྒྱད་ཆའི་ནང་ལོགས་བཟོས་པ་ཡིན་ན་བརྒྱད་ཆ་གཉིས་ཆགས་ཀྱི་འདུག་བཞི་ཆ་གཅིག་དང་བརྒྱད་ཆ་གཉིས་འདི་འདྲ་མཚུངས་ཆགས་ཀྱི་རེད། དེ་སོང་ཙང་ང་ཚོས་ཀྱི་འདུག་འཐེན་པ་ཡིན་ན་བརྒྱད་ཆ་ལྔ་ནས་ཨ་ནི་བཞི་ཆ་གཅིག་འཐེན་པ་ཡིན་ན་ག་ཚོད་གྲུབ་སོང་། ང་ཚོ་ལ་བརྒྱད་ཆ་གསུམ་གྲུབ་སོང་། ད་དེ་ལ་ང་ཚོ་གི་དཔེ་རིས་ཐོག་ནས་ཕྱིན་པ། ད་ང་ཚོ་གི་ཨང་རྩིས་ནང་ལོགས་ལ་རྩི་ཐབས་ཐོག་ནས་བྱས་པ་ཡིན་ན་དེ་ག་འདྲས་བྱེད་དགོས་ཀྱི་རེད་ལབ་ན། དཔེ་ཆ་བཞག་ན་འདི་གོང་གི་གྲངས་ཀ་འདི་བརྒྱད་ཆ་ལྔ་ནས་ཨ་ནི་བཞི་ཆ་གཅིག་འཐེན་དགོས་ཀྱི་འདུག་མ་ཆ་ཐ་དད་རེད། ད་མ་ཆ་ཐ་དད་ཡིན་ཙང་རིགས་མཐུན་པའི་གྲངས་ཆ་ཐོག་ལ་བཟོ་དགོས་ཀྱི་རེད། མ་ཆ་གཅིག་པ་བཟོས་ལ་ང་ཚོའི་མ་ཆ་འདི་རྒྱུ་གྲངས་ལ་སྤྲོད་དགོས་ཀྱི་རེད། གཉིས་བཞི་གིས་བརྒྱད། གཉིས་གཉིས་ཀྱིས་བཞི། གཉིས་གཉིས་ཀྱིས་བཞི། གཉིས་གཅིག་གིས་གཉིས། གཉིས་གཅིག་གིས་གཉིས། ད་ང་ཚོ་གི་སྤྱིའི་ལྡབ་གྲངས་ཆུང་ཤོས་འདི་ག་ཚོད་ཐོབ་སོང་ལབ་ན། གཉིས་བསྒྱུར་གཉིས་བསྒྱུར་གཉིས། འདི་གྲངས་ཀ་འདི་བསྒྱུར་རྩིས་བཏང་དགོས་ཀྱི་རེད། ག་ཚོད་ཐོབ་སོང་། གཉིས་གཉིས་བཞི། བཞི་གཉིས་བརྒྱད། ད་མ་ཆ་བརྒྱད་སུ་བཟོ་དགོས་རེད། ད་གྲངས་ཀ་དེ་ལ་གཟིགས་པ་ཡིན་ན། དེ་གི་མ་ཆ་འདི་དངོས་གནས་ཁོ་རང་བརྒྱད་རེད་ས། བརྒྱད་རེད་ཤག་དེ་སོང་ཙང་ང་ཚོ་གི་ཁེ་གུ་བྱེད་དགོས་མ་རེད། ད་བཞི་ཆ་གཅིག་འདི་ང་ཚོ་གི་མ་ཆ་བརྒྱད་སུ་བཟོ་དགོས་ཡོད་ན། བཞི་ག་ཚོད་ཀྱིས་བརྒྱད་ལབ་ན། བཞི་གཉིས་ཀྱིས་བརྒྱད། བ་ལ་ག་ཚོད་ཀྱིས་བསྒྱུར་རྩིས་བཏང་བ་ཡིན་ན་སྒང་ལ་ད་ག་རང་གིས་བསྒྱུར་རྩིས་བཏང་དགོས་རེད། ག་ཅི་ལབ་ན་ང་ཚོ་གི་བཞི་ཆ་གཅིག་དང་ཨ་ནི་འདི་ཚོ་ནི་འདྲ་མཚུངས་ཡིན་ཙང་། ད་འདི་ག་ཚོད་ཆགས་སོང་། བརྒྱད་ཆ་ལྔ་འཐེན་བརྒྱད་ཆ་གཉིས། བཞི་ཆ་གཅིག་དང་བརྒྱད་ཆ་གཉིས་འདི་འདྲ་མཚུངས་རེད་ལབ་པ། ད་འདི་རིགས་མཐུན་པའི་གྲངས་ཆའི་འཐེན་རྩིས་ཆགས་སོང་། ད་རིགས་མཐུན་པའི་གྲངས་ཆའི་འཐེན་རྩིས་ང་ཚོ་སྦྱངས་ཚར་ར། ཨ་ནི་དུམ་བུ་ལྔ་ནས་དུམ་བུ་གཉིས་འཐེན་པ་ཡིན་ན་ག་ཚོད་ཆགས་སོང་། གསུམ། བརྒྱད་ཆ་གསུམ། ཨ་ནི་དཔེ་རིས་འདི་གིས་བརྒྱད་ཆ་གསུམ་མཚོན་དགོས་རེད། དེ་སོང་ཙང་ང་ཚོ་བརྒྱད་ཆ་ལྔ་ནས་ཨ་ནི་བཞི་ཆ་གཅིག་འཐེན་པ་ཡིན་ན་ཨ་ནི་བརྒྱད་ཆ་གསུམ་ཐོབ་དགོས་རེད། ད་རིགས་མི་མཐུན་པའི་གྲངས་ཆའི་འཐེན་རྩིས་དཔེ་མཚོན་གཉིས་གཞན་པ་ཞིག་ལེན་པ་ཡིན་ན། ད་ཧྲིལ་པོ་གཉིས་དང་དྲུག་ཆ་ལྔ་ནས། ད་འདི་ཧྲིལ་པོ་གཉིས་དང་དྲུག་ཆ་ལྔ། དཔེ་རིས་འདི་གིས་གྲངས་ཆ་འདི་མཚོན་དགོས་རེད། དེ་ནས་ང་ཚོས་ཧྲིལ་པོ་གཅིག་དང་གསུམ་ཆ་གཉིས་འཐེན་དགོས་རེད། ད་དཔེ་རིས་འདིའི་ནང་ལོགས་ནས་འདི་ག་གཅིག་འདི་འཐེན་དགོས་རེད། ད་དོ་སྣང་བྱེད་ལ་ང་ཚོས་ག་རེ་ལབ་ན། ཧྲིལ་པོ་ཆ་ཚང་ལོགས་ཀྱི་ཆེ་ཆུང་གཅིག་པ་རེད། དེ་ད། དེའི་ཆེ་ཆུང་གཅིག་པ་རེད་དོ། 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 ད་དེ་སོང་ཙང་ད་ང་ཚོས་ཀྱི་ཧྲིལ་པོ་གཉིས་ནང་ལོགས་ནས་ཧྲིལ་པོ་གཅིག་འཐེན་ས། འཐེན་ཚར། ཧྲིལ་པོ་སྔོན་ལ་གཉིས་འདུག་ད་འདི་ནང་ལོགས་ནས་ཧྲིལ་པོ་གཅིག་གི་འཐེན་པ་ཡིན་ན་ཧྲིལ་པོ་གཅིག་རང་གཅིག་གྲུབ་སོང་། ད་དྲུག་ཆ་ལྔ་ནས་གསུམ་ཆ་གཉིས་འཐེན་དགོས། ད་དྲུག་ཆ་ལྔ་ནས་གསུམ་ཆ་གཉིས་འཐེན་ལ་མ་ཆ་ཐ་དད་ཡིན་ཙང་ང་ཚོས་གསུམ་ཆ་གཉིས་འདི་དྲུག་ཆའི་ནང་ལོགས་ལ་བཟོས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། ཁོ་དྲུག་ཆ་བཞི་ཆགས་ཀྱི་འདུག་ད་འདི་ག་གཅིག་འཐེན་དགོས་ན་དྲུག་ཆ་བཞི་ཆགས་ས། འཐེན་པ་ཡིན་ན་ག་ཚོད་ཐོབ་སོང་། ང་ཚོ་ལ་ཧྲིལ་པོ་གཅིག་དང་ཨ་ནི་དྲུག་ཆ་གཅིག་དེ་སོང་ཙང་ང་ཚོས་ཧྲིལ་པོ་གཉིས་དྲུག་ཆ་ལྔ་ནས་ཨ་ནི་ཧྲིལ་པོ་གཅིག་དང་གསུམ་ཆ་གཉིས་འཐེན་པ་ཡིན་ན་ཧྲིལ་པོ་གཅིག་དང་ཨ་ནི་དྲུག་ཆ་གཅིག་ཐོབ་དགོས། ད་འདི་གོང་གི་དྲི་བ་བྱེད་རྒྱུ་དང་གཅིག་པ་གཅིག་རྐྱང་རེད། ད་ང་ཚོའི་མ་ཆ་ཐ་དད་ཡིན་པའི་སྐབས་སུ་ཨ་ནི་རིགས་མཐུན་པའི་གྲངས་ཆ་སུ་ཕབ་དགོས་ཀྱི་རེད། ད་དང་པོ་ང་ཚོས་ཀྱི་ཧྲིལ་པོ་གཉིས་ནས་ཧྲིལ་པོ་གཅིག་འཐེན་ཐུབ་ས། དེ་ལ་ག་ཚོད་རེད། དྲུག་ཆ་ལྔ་ནས་ཨ་ནི་གསུམ་ཆ་གཉིས་འཐེན་དགོས་ཀྱི་རེད། ད་མ་ཆ་ཐ་དད་ཡིན་ཙང་མ་ཆ་གཅིག་པ་བཟོ་དགོས་ཀྱི་རེད། ད་མ་ཆ་གཅིག་པ་བཟོ་ཡ་ལ་མ་ཆ་དྲུག་བཟོ་དགོས་རེད། གསུམ་ག་ཚོད་དྲུག་གསུམ་གཉིས་ཀྱི་དྲུག་ར། མ་ལ་ག་ཚོད་བསྒྱུར་བཏང་བ་ཡིན་ན་བུ་ཆ་ལ་ཡ་ད་ག་རང་བསྒྱུར་བཏང་དགོས་ར། ག་ཅི་ན་ཁོང་ཚོ་གཉིས་འདྲ་མཚུངས་བཟོ་དགོས་ཀྱི་ཡོད་ཙང་། ཧྲིལ་པོ་གཉིས་ནས་ཧྲིལ་པོ་གཅིག་འཐེན་པ་ཡིན་ན་ཧྲིལ་པོ་གཅིག་ལྷག་ར། དྲུག་ཆ་ལྔ་ནས་འདི་གསུམ་གཉིས་ཀྱི་དྲུག་གཉིས་གཉིས་ཀྱི་བཞི། ག་ཚོད་ཆགས་སོང་། འདི་དྲུག་དྲུག་ཆ་ལྔ་ནས་བཞི་འཐེན་པ་ཡིན་ན། ང་ཚོ་ལ་ག་ཚོད་ཆགས་ཀྱི་རེད། ཧྲིལ་པོ་གཅིག་དང་ཨ་ནི་བཞི་ནས་ལྔ་འཐེན་པ་ཡིན་ན་གཅིག་ར། ཧྲིལ་པོ་གཅིག་དང་དྲུག་ཆ་གཅིག་ཨ་ནི་དཔེ་རིས་འདི་གི་ཧྲིལ་པོ་གཅིག་དང་དྲུག་ཆ་གཅིག་འདི་རེད། ད་ང་ཚོ་ཡི་རིགས་མི་མཐུན་པའི་གྲངས་ཆའི་འཐེན་རྩིས་དཔེ་མཚོན་གཞན་པ་ཞིག་ཡིན་ད། དཔེ་ཆ་བཞག་ན་དྲུག་ཆ་ལྔ་ནས་ཨ་ནི་ང་ཚོ་ཡི་གཉིས་ཆ་གཅིག་འཐེན། ད་འདི་ང་ཚོ་ཡི་རིགས་མི་མཐུན་པའི་གྲངས་ཆའི་འཐེན་རྩིས་བྱ་བར་ཁ་ཅིག་ལ་ན་དེ་ན་མ་ཆ་གཉིས་འདི་ཐ་དད་རེད་དོ། ད་ང་ཚོ་ཡི་དྲུག་ཆ་ལྔ་ཞུ་བའི་སྐབས་སུ་ཨ་ནི། ཧྲིལ་པོ་གཅིག་དེ་ཨ་ནི་དུམ་བུ་དྲུག་སུ་བཏང་རྒྱུ་ནང་ལོགས་ནས་ཨ་ནི་ཆ་ཤས་ལྔ་ཞུ་དགོས་ར། ཆ་ཤས་གཅིག་ཆ་ཤས་གཉིས། དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། ཨ་ནི་དྲུག་ཆ་ལྔ། ད་དཔེ་རིས་དེ་གི་དྲུག་ཆ་ལྔ་སྟོན་དགོས། ད་དེ་ནི་ང་ག་ཚོད་འཐེན་དགོས་རེད། ཕྱེད་ཀ་འཐེན་དགོས། ད་ཕྱེད་ཀ་ཞུ་བའི་སྐབས་སུ་ངས་ཧྲིལ་པོ་གཅིག་དེ་དུམ་བུ་གཉིས་སུ་བཏང་རྒྱུ་ནང་ལོགས་ནས་ཆ་ཤས་གཅིག་ར། དེ་ངེད་ཀྱི་ཕྱེད་ཀ་རེད། ད་དེ་ནི་ང་འདི་ག་གཅིག་འཐེན་ཐུབ་ཡ་ཡོད་མ་རེད། དེ་འདྲའི་འདྲ་བོ་ཆ་ཤས་གཅིག་ཡོད་མ་རེད། དེ་དུམ་བུ་དང་དེ་དུམ་བུ་གི་ཆེ་ཆུང་ལོགས་ཀ་ཡིན་ཙང་ངེད་ཀྱི་འཐེན་ཐུབ་ཡ་ཡོད་མ་རེད། ད་ང་ཚོའི་གཙོ་བོ་ག་ཆུ་རེད། དུམ་བུ་གི་གྲངས་ཀ་དེ་གཅིག་པ་བཟོས་དགོས། དེ་ལ་དུམ་བུ་དྲུག་བཏང་འདུག་དེ་ལ་དུམ་བུ་གཉིས་བཏང་རྒྱུ་ནང་ལོགས་ནས་ཆ་ཤས་གཅིག་མཚུངས་དགོས་ར། ད་ང་ཚོས་ཀྱི་ག་རེ་བྱེད་དགོས་ལབ་ན་ཕྱེད་ཀ་དེ་ནང་ལོགས་ལ་དྲུག་ཆ་བྱས་པ་ག་ཚོད་ཡོད་མེད། དཔེ་ཆ་བཞག་ན། འདི་ཕྱེད་ཀ་ཏག་ཏག་རེད་འདུག་ད་ཕྱེད་ཀ་གཅིག་ནང་ལོགས།